ཁ་ཉིན་སྤྱི་ཟླ་5པའི་ཚེས་6ཉིན་རྒྱབ་ལ་སྤྱི་བཀྲ་ཤིས་དོན་གྲུབ་ལགས་གཙོས་པའི་ས་གནས་ཛ་དྲག་ཉེན་སྐྱོབ་རུ་ཁག་ལ་བྱང་ནུབ་མར་ཆེད་ཕེབས་ཀྱིས་དགུན་དུས་སུ་འབྲོག་པའི་སེམས་ཅན་ལ་གོད་ཆག་བྱུང་བའི་དུད་ཁྱིམ་ཚོར་འབྲུ་ཀི་ལོ་15200ལྷག་ཙམ་འགྲེམས་སྤེལ་གནང་སོང་། དེ་ཡང་དགུན་དུས་སྤྱི་ཟླ་2པའི་ནང་རྒྱ་གར་བྱང་ཕྱོགས་ལ་དྭགས་བྱང་ཐང་ཁུལ་དུ་ཁ་བ་ཤུགས་ཆེར་བབས་པ་དང་། སེམས་ཅན་ལ་བླ་གནས་ནད་ཡམས་ཕོག་པའི་རྐྱེན་གྱིས་འབྲོག་སར་ར་ལུག་4000ལྷག་ཤི་རྨས་ཀྱིས་འབྲོག་ཁྱིམ་240ལྷག་འཚོ་བའི་དཀའ་ངལ་ཤུགས་ཆེར་འཕྲད་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ཛ་དྲག་ངལ་སེལ་དང་རྩྭ་ཆག་ཉོ་ཆེད་ཧིན་སྒོར་འབུམ་ལྔ་དང་། མོས་པྲོ་ཊི་བེཊ་རོགས་ཚོགས་ནས་ཛ་དྲག་ཉེན་སྐྱོབ་སླད་རོགས་དངུལ་ཧིན་སྒོར་འབུམ་གསུམ་བཅས། ཁྱོན་ཧིན་སྒོར་འབུམ་བརྒྱད་གསོལ་སྩལ་གནང་འདུག་པ་དང་། རོགས་དངུལ་དེས་ཤུལ་ལུས་སེམས་ཅན་རྣམས་ལ་སྲོག་སྐྱོབ་ལ་སྨིན་པའི་འབྲུ་ཀི་ལོ་15200ལྷག་ཙམ་མངགས་ཉོ་གནང་སྟེ། ལ་སྤྱི་བཀྲ་ཤིས་དོན་གྲུབ་ལགས་དབུས་པའི་ས་གནས་ཛ་དྲག་ཉེན་སྐྱོབ་རུ་ཁག་བྱང་ཐང་ནུབ་མར་ཆེད་ཕེབས་ཀྱིས་བྱང་ཐང་ས་ཁག་གི་འགོ་བ་རྣམས་བསྡུ་སྐོང་གི་ཐོག་ནས་འབྲུ་ཀི་ལོ་15200ལྷག་ཙམ་འགྲེམས་སྤེལ་གནང་སོང་། དང་པོ་ང་ཚོ་རྩྭ་ཉོ་ཡག་གི་ཐབས་ཤེས་དེ་གནང་བ་རེད། ཨ་ནི་ཐབས་ཤེས་དེ་གནང་བ་ནང་བཞིན་གྱི་ང་ཚོ་རག་ཡོད་མ་རེད། འདི་བྱས་ལ་ཡ་ད་ང་ཚོ་འབྲུ་དེ་ཀར་གིལ་ནས་འདུག་སེ་ཉོས་ནས་ད་ད་རེས་ང་ཚོ་འབྲུ་ཆ་ཚང་འདུག་སེ་སླེབས་བསྡད་ཡོད་རེད། ཨ་ནི་བྱང་ཐང་ས་ཁག་དགུ་གི་ཨ་ནི་ད་གླེ་ཁུལ་གྱི་འབྲོག་པ་ཆ་ཚང་ལ་ཡ་ད་ང་ཚོ་གི་ཕྱག་འདུག་སེ་བགོ་འགྲེམས་དེ་རིང་འདུག་བྱེད་བསྡད་ཀྱི་ཡོད་རེད་ལབ་ནས་ཞུ་ཡ། ཨ་ནི་དེ་ཡང་དེ་རིང་ང་ཚོ་བྱང་ཐང་ཉི་མ་ལ་ཡ་འགོ་བ་ཚང་མ་འདུག་འཛོམས་བསྡད་ཡོད་རེད་ཞུ་ཡ། བགོ་འགྲེམས་བྱེད་སྟངས་དེ་སྤྱིར་བཏང་ང་རང་ཚོ་ཛ་དྲག་ཚོགས་ཆུང་ཡོད་དུས་ག་ལ་ཨ་ནི་ཚོགས་ཆུང་མཉམ་དུ་ལ་ང་ཚོ་གྲོས་བསྡུར་བྱས་པའི་ཐོག་ནས་ཨ་ནི་དེ་སྔ་ནང་སྲིད་ལས་ཁུངས་ཀྱི་རྩྭ་ཆག་བུ་གཡར་ལབ་ནས་འདི་ནང་ལ་ཐོ་གཞུང་ཅིག་ཡོད་རེད། འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་ང་ཚོ་ངོས་ནས་ད་གང་ལྟར་གྲོང་པ་རྩྭ་ཆག་བུ་གཡར་ཐོབ་མཁན་ལ་གཞི་བཞག་པའི་ཐོག་ནས་ང་ཚོས་འདུག་སེ་བགོ་འགྲེམས་བྱེད་བསྡད་ཡོད་རེད་ལབ་ཞུ་ཡ། གཙོ་བོ་ད་ལྟ་སེམས་ཅན་ཤི་སྐྱོན་བྱུང་བ་དེ་དངོས་འབྲེལ་གྱི་གནས་སྟངས་འདུག་ཆགས་བསྡད་ཀྱི་ཡོད་རེད། ད་འདིའི་ཐོག་ལ་ཡ་ཡིག་ངག་གཉིས་ཀྱི་ཐོག་ནས་འགྲེལ་བཤད་ཆ་ཚང་ཞུས་ཟིན་པ་ཡིན། སྐབས་དེའི་དུས་ལ་ཡ་གང་ལྟར་གངས་ཤོད་རྐྱེན་པས་རེད། ད་ག་ནས་ནད་ཡམས་རྐྱེན་པས་ཀྱི་སེམས་ཅན་4000ཤི་བ་དེ་ཐོ་གཞུང་དེ་ཨ་ནི་འགོ་བ་ཚང་མ་གི་ཐོ་གཞུང་ལ་གཞི་བཞག་པའི་ཐོག་ནས་ཨ་ནི་ང་ཚོ་གི་ཡར་ལ་ཕུལ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བརྙན་ཐུང་རེད། བརྙན་པར་རེད། དེ་ཚོ་ཡིན་པས་ན་ཡང་སྐབས་དེའི་དུས་ལ་ཡ་ས་གནས་འགོ་འཛིན་བྱང་ཐང་ཁག་ལ་ཡ་ཨ་ནི་སྐོར་སྐྱོད་འགྲོ་བའི་སྐབས་སུ་ལ་ཡ་ཨ་ནི་པར་བརྒྱབ་བཞག་པ་ཞིག་འདུག་ཆགས་བསྡད་ཀྱི་ཡོད་རེད། དེ་འདུག་ག་ལ་ད་ལྟའི་སེམས་ཅན་4200ཤི་བསྡད་པ་དེ་དངོས་འབྲེལ་རེད་ལ། ཨ་ནི་ད་ལྟ་ང་ཚོ་ངོ་སྤྲོད་ཞུ་བ་ན་ད་ལྟ་དེ་ལ་ཡ་ང་ཚོ་ཚོགས་ཆུང་གི་ཚོགས་མི་ནང་ལ་ཡ་ཨ་ནི་བྱང་ཐང་གི་རང་བདེན་ཚོགས་ཆུང་གི་ཚོགས་གཙོ་འདུག་ཕེབས་བསྡད་ཡོད་རེད། ཨ་ནི་འཕྲོད་བསྟེན་གྱི་ཨ་ནི་སྐུ་ཚབ་རྩིས་པ་ལ་འདུག་ཕེབས་བསྡད་ཡོད་རེད་ལབ་ཞུ་ཡ་ཡིན། ད་ཁ་ཚ་དགོས་གཏུགས་ཀྱི་གནས་བབ་ལ་གཞི་བཞག་པ་ནང་བཞིན་དུ་ཨ་ནི་སྤྱིར་བཏང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རིམ་པ་གོང་མའི་གི་བཀའ་ལྟར་ཨ་ནི་གོ་འབྲུ་འདུག་ཉོས་ནས་བཏང་བཞག་འདུག་གང་ལ་ཨ་ནི་དཔེ་ད་དངོས་གནས་དུས་ཚོད་ཛ་དྲག་པོ་ཉག་ཕྲ་པོ་ཅིག་སྒང་འདི་འདྲའི་སླེབས་དུས་སྒང་ལ་ཨ་ནི་ཕན་རླབས་ཤིན་ཏུ་ཆེན་པོ་འདུག་ཟེར་འདི་འདྲའི་ཞུ་ཡ་ཡིན། ད་ཁྱིམ་ཚང་ཕལ་ཆེར་ང་ཚོ་སྔས་མ་ཐོ་ནོར་མེད་པ་ཡིན་ན་ནང་སྲིད་ཀྱི་བཀོད་ཁྱབ་མ་དངུལ་ནང་ལོགས་ལ་ཁྱིམ་ཚང་300ལྷག་ཅིག་ཡོང་ས་ཡོད་དེ། འདི་ལས་འདི་ཁ་སང་ད་སྔོན་མ་ང་ཚོ་ཛ་དྲག་ཚོགས་ཆུང་ཚོགས་ཏེ་ཐེངས་མང་ཚོགས་འདུ་འཛོམས་ནས་ཨ་ནི་མཐའ་མའི་ཐག་གཅོད་དེ་ཨ་ནི་ད་ག་རང་བཀོད་ཁྱབ་མ་དངུལ་གྱི་ཐོ་གཞུང་ནང་བཞིན་གྱི་ཐག་ཆོད་པ་རེད། ཨ་ནི་ད་ག་རང་བཞིན་གྱི་ཨ་ནི་ཁྱིམ་ཚང་རེ་རེ་ལ་ད་ཕལ་ཆེར་དོ་པོ་རེ་ལྷག་ལྷག་རག་ཡོད་ཀྱི་རེད། ཨ་ནི་འདི་འདྲའི་རག་ན་ཨ་ནི་ད་ལྟའི་དུས་ཚོད་དང་དཔག་པའི་གི་ཨ་ནི་ཕན་རླབས་ཆེན་པོ་ཞིག་འདུག་ཟེར་ཞུ་ཡ་ཡིན། ད་གངས་ཀྱི་རིམ་པ་འདྲ་བོ་དེ་ཅིག་ལོ་གསར་ཚེས་པ་1ལ་ཡོངས་གྲགས་ཀྱི་གངས་ཅིག་བརྒྱབ་རེད། ཨ་ནི་གངས་ཀྱི་ཅིག་གནས་བབ་འདྲ་བོ་དེ་མ་འདྲ་མ་འདྲ་འདྲ་བོ་ཏོག་ཙམ་ཏོག་ཙམ་ཕྲན་བུ་ཕྲན་བུ་མ་འདྲ་འདྲ་བོ་བྱུང་རེད་དེ། ཡིན་ན་ཐོལ་རྒྱག་ཨ་ནི་གངས་ཤོད་ཀྱི་རྗེས་ལ་ཨ་ནི་ཅིག་ནད་ཡམས་ཡང་བསྐྱར་ཡོང་ཡས་འདི་ཨ་ནི་ཡོངས་གྲགས་འདྲ་བོ་ཅིག་དང་གཅིག་མཚུངས་འདྲ་བོ་ཅིག་ད་ཕལ་ཆེར་ཕལ་ཆེར་ཚང་མ་ལ་བྱུང་བསྡད་ཡོད་ཀྱི་འདྲ་བོ་ཅིག་ཆགས་རེད། ཨ་ནི་འདིའི་སྐབས་སུ་དཔག་པའི་གི་ཨ་ནི་ར་ལུག་འཆི་སྐྱོན་གྱི་ཚད་དེ་ཐོག་མ་གི་ཨ་ནི་ཆེན་པོ་བྱུང་རེད། ཨ་ནི་ག་ལེ་ག་ལེ་གི་ཏོག་ཙམ་ད་ཅིག་རྒྱ་གར་གཞུང་གི་སྨན་གྱི་མཐུན་འགྱུར་རེད། ད་ག་ནང་བཞིན་གྱི་ར་ལུག་ལྟ་སྐྱོང་ལས་གཞི་གི་ལས་ཁུངས་ཀྱི་མཐུན་འགྱུར་རེད། ཡོངས་སུ་རྫོགས་པ་ལ་བརྟེན་ནས་ཨ་ནི་ཕན་རླབས་ད་ཆེན་པོ་ཞེ་པོ་བྱུང་ཡོད་རེད། དེ་ཡིན་ན་དུས་ལ་དཔག་པའི་གི་ད་དུང་ད་ཅིག་གི་ད་ལྟ་ཡང་ད་ཅིག་ར་ལུག་འཆི་སྐྱོན་འགྲོ་དང་འགྲོ་བཞིན་པ་དེ་འདྲའི་ཅིག་གནས་སྟངས་ཆགས་བསྡད་ཡོད་རེད་ཟེར། དངོས་འབྲེལ་གྱི་ གཞི་རྩའི་དགུན་དུས་ཀྱི་དུས་ཚིགས་སུ་ལ་དྭགས་བསོད་ནམས་གླིང་ཁྱབ་ཁོངས་ལ་བྱང་ས་གནས་ཁག་ཏུ་འབྱུང་བའི་གོད་ཆག་ཁྲོད་སེམས་ཅན་ཤི་རྨས་ཀྱི་དཀའ་ངལ་འཕྲད་པ་རྣམས་ལ་རོགས་སྐྱོར་སླད་བོད་མིའི་སྒྲིག་འཛུགས་ནས་གཞུང་འབྲེལ་གྱི་ཐོག་ནས་བཙན་བྱོལ་བོད་མིའི་ཁྱབ་ཁོངས་ས་གནས་འགོ་འཛིན་དང་དོན་གཅོད་ལས་ཁུངས་བརྒྱུད་བློ་འབྱེད་ཞལ་འདེབས་བསྡུ་རུབ་གནང་རྒྱུ་ཡི་ཛ་དྲག་ལས་འགུལ་ཞིག་འགོ་འཛུགས་གནང་ཡོད་པ་རེད།